ཨོ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ད་དེ་རིང་ང་དང་ང་རོགས་པ་ཨ་ནི་གཟའ་ཉི་མ་རོ། ཨ་ནི་ཀོང་ཕུ་ལོ་སན་ཏ་ནོ་རིན་ལ་རོ། ཨ་ནི་དེ་རིང་སྐོར་ར་ཚོགས་པ་གི་མཛད་སྒོ་འདྲ་བོ་ཆུང་ཆུང་ཅིག་ཡོད་ལ། ད་ཁོང་ཚོ་མཛད་སྒོ་འདི་ག་རེ་འདུག་ལབ་ན། ནམ་ཞག་རྒྱུན་དུ་ནས་བོད་པ་ལ་རོགས་པ་བྱེད་བསྡད་མཁན་ད་དབྱིན་ཇི་དང་ནི་བོད་པ་དང་བླངས་ཞབས་ཞུ་ཡོད་རོ། དེ་ཚོ་ལ་ནི་ལོ་གསར་བ་ལ་རྔན་པ་འདྲ་བོ་ཞིག་སྤྲད་རེད་ཤག་རོ། ང་ད་ག་སྟེང་པ་ད་བརྙན་ཐུང་འདྲ་བོ་ཅིག་བཟོས་བྱས་འགྲོ་བསྡད་ཡོད། ངའི་སྐོར་ར་ཚོགས་པ་ལས་ཁུངས་འདི་ག་བ་ཡོད་མེད་དང་འདི་ཚང་མ་ད་ང་རང་ཆེད་དུ་མངགས་ནས་ང་རང་འགྲོ་བསྡད་ཡོད། ངས་འདི་ཅིག་སྟོན་དགོས་བསམ་སོང་རོ། ཨ་ནི་ཁྱེད་ཚོ་བརྙན་ཐུང་འདི་མུ་མཐུད་ནས་གཟིགས་རོགས་གནང་། ཕན་ཐོགས་པའི་རེ་བ་ཡོད་ཞུ་ཡ་ཡིན། བཀྲ་ཤིས་བདེ་ལེགས། འདི་ཀོང་ཕུ་ལོ་སན་ཏ་ནོ་རིན་གྱི་ད་རེལ་ཊེ་ཤན་སླེབས་སོང་། རེལ་ཊེ་ཤན་གྱི་མདུན་འདི་རེད་ཤག་རེལ་ཊེ་ཤན་ལ་སླེབས་རོ། མདུན་ད་ག་རང་ནས་དེ། འདི་ལམ་ཁ་འདི་ཕར་ཀྲོ་སི་བྱས་རེད་ཤག་འདི་ནས་ཕར་འགྲོ་ཡ་རེད་ཤག་ཨོ་ཨ་ནི་ལས་ཁུངས་འདི་དེ་འདི་ནས་ཕར་འགྲོ་ཡ་རེད་ཤག་ཨོ་འདི་སྐོར་ར་ཚོགས་པ་གི་ལས་ཁུངས་འདི་རོ། ཨ་ནི་སུའིཊ་ཕེག་ཊི་རི་ལབ་ཞིག་འདུག་ཨ་ནི་སུའིཊ་ཕེག་ཊི་རི་གི་སུའིཊ་ཕེག་ཊི་རི་གི་རྒྱབ་ལོགས་ལ་འདུག་ལས་ཁུངས་སྒོ་འདི་འདི་ནས་རེད་ཤག་ཁང་པ་ནམ་བར་12་རེད་ཤག་ལས་ཁུངས་འདི་ཡར་འཛེགས་པ་དང་ནི་ཐོག་ས་དང་པོ་ལ་ཡོད་རེད་ས། ཨོ་ཨ་ནི་སྐོར་ར་ཚོགས་པ་གི་ལས་ཁུངས་དེ་འདྲ་རེད་ཤག་ཨ་ནི་ཁོ་རང་ཚོ་ཡིག་ཆ་རོགས་པ་བྱེད་ཀྱི་འདུག་ར། ཨ་ནི་དེ་ཕེབས་མཁན་ཚོ་ལ་གསོལ་ཇ་དང་ཆུ་དང་བི་སི་ཀུཊ་དང་ཚང་མ་གྲ་སྒྲིག་འདུག་ཨ་ནི་དེ་རིང་ཁོང་ཚོ་ནམ་ཞག་རྒྱུན་དུ་ནས་རོགས་པ་བྱེད་མཁན་དབྱིན་ཇི་དང་ཨ་ནི་བོད་པ་དེ་འདྲ་ལ་རོ་རྔན་པ་སྤྲད་རེད་ཤག་ད་རྔན་པ་གྲ་སྒྲིག་རེད་ཤག་སྟེར་ཡ་གི། ཨ་ནི་དབྱིན་ཇི་རོགས་པ་བྱེད་བསྡད་མཁན། ལས་བྱེད་རྣམ་པ། བོད་པ་མང་པོ་སླེབས་ཤག་ད་འདི་ལ། ད་ལྟ་ག་ལ་བ་ད་2019་ནས་གཅིག་པོ་འགོ་ལས་ཀ་འགོ་བཙུགས་རྒྱུ་རེད་བ། ར་ཁོ་ཚོ་སྔོན་ནས་རོགས་པ་བྱེད་བསྡད་ཡོད་ད། འོ་དེ་བྱས་ནས་ང་ཚོའི་གི་སྐོར་ར་ཚོགས་པའི་གི་ད་དུས་རྒྱུན་དུ་ད་ཅིག་དམིགས་བསལ་གི་ད་ང་རང་ཚོ་བོད་པ་དེ་ཚོ་ད་བཤད་མི་དགོས་ཤག་ད་ང་རང་ཚང་མ་ནང་གཅིག་གི་མི་རེད། ད་དབྱིན་ཇི་རོགས་པ་བྱེད་མཁན་དེ་ཚོ་ལ་ཅིག་ད་སོ་སོའི་གི་རྗེས་སུ་ཡི་རང་འགྲོ་ཞུ་བ་ད་རེད་མ་རེད། བཀའ་དྲིན་བསམ་ཤེས་ཨེ་འདྲ་བྱས་ནས་ར་ཁོ་རང་ཚོ་ད་དུས་རྟག་ཏུ་ད་ཅིག་ག་ལ་བར་ད་དུས་ཆེན་ཁག་ད་ཨེ་འདྲ་བྱས་ནས་འདི་ང་ཚོ་གི་གང་དྲག་དྲག་བྱེད་དགོས་རེད་ད། ད་འོ་དེ་བྱས་ནས་ཁ་སང་ང་རང་ཚོ་ཚོགས་པའི་ནང་ད་ཚོགས་གཞོན་ད་སྤེན་པ་ལགས་རེད། ཨ་ནི་ང་རང་ཚོ་གི་འབྲེལ་གཏུག་འདི་བཟང་པོ་ལགས་ཡོད་རེད། ཨ་ནི་ཏུ་བསོད་ནམས་ལགས་ཡོད་རེད། བདུད་ལགས་བྱས་ང་ཚོ་འདི་བྱས་ནས། ཚོགས་པའི་མེམ་བར་ཚང་མས་ཀྱི་ཨ་མ་བྱས་ནས་ཁྲིས་སི་མཱས་དང་ནིའུ་ཡར་ལ་ང་ཚོ་དབྱིན་ཇི་རོགས་པ་བྱེད་མཁན་དེ་ཚོ་ལ་རྔན་པ་ཞིག་ཕུལ་ན་ཟེར་ནས་འགྲོ་བ་འཆར་གཞི་འདི་འདྲས་ཅིག་བསྒྲིགས། འདི་ནང་ཕྱག་རོགས་གནང་མཁན་མང་པོས་ཀྱི་ད་ཕྱག་རོགས་གནང་ད་མིང་ཚང་མ་ཞུས་མ་དགོས་པ་བྱས། ཨ་ནི་ང་ཚོས་ཀྱི་ད་རྔན་པ་འགྲོ་གོ་སྒྲིག་འགྲོ་ཞུས་ཡོད་རེད། ཚོགས་པའི་ངོས་ནས་རོ། ད་རྒྱུན་ལས་རྣམ་པ་ཚོ་ལ་ད་ཕྱག་རོགས་པ་གནང་མཁན་དཔེ་མང་བ་ད་ཚང་མ་མིང་ད་བོད་ཐུག་མི་འདུག་རོ། དགོངས་དག་ཞུ་ཡས་ཡིན། ཨ་ནི་ད་དང་པོ་དེ་ལ་ང་ཚོའི་གི་མེ་ཌམ་ཏུ་ལ་ལ་ད་ཨེ་འདྲ་ཟེར་ཡག་འདི་བྱས་ནི་ཁོ་རང་ཚོ་ལ་ད་ལག་པ་སྟོང་པ་མེད་ཞིག་ང་ཚོ་ཚོགས་གཞོན་བརྒྱུད་ནས་མ་བྱས་ད་བྱས་ད་འདི་ཞིག་གནང་རོགས་བྱེད་ཞུ་ཡས། So, let me speak a little bit in English. I'm sorry, je peux parler un peu français, pardon. So till now, Madam Karina, Madam Tula, Madam Ongre, everybody is helping us, you know. It's not like many people think like they have been helping us from 2019. It's not like this. They have been helping from last few years, you know. But I'm sorry to say that we Tibetans used to do like, when we finish all our work, you know, then we forget. So just to commemorate or just to feel grateful for the service, for the social work which were done for Tibetan people. So we acknowledge and we request Madam Tula to please come over here and accept our small gratitude from Kora Tshogpa. Please, Madam Tula. ད་དེ་རིང་མཛད་སྒོ་འདི་ལ་ནི་མེ་ཌམ་ཏུ་ལ་ལ་ནི་ཁོང་ཚོས་རྔན་པ་སྤྲད་གནང་སོང་། Merci. Merci. But it's really not necessary because No, no, no. volunteers are volunteers. They just do But what still, they do it's just a for small pleasure. gratitude, you know, It's for pleasure. Yes. But turn around. Turn around. Oh. Second one, I request Madam Karina to please come on a small stage. Accept Merci beaucoup tout le monde. Mais comme tu l'as dit, pareil, moi je fais ça avec mon cœur. Je viens ici pour vous aider quand je peux. Et c'est tout. Je demande rien. Simplement juste vous aider, c'est tout ça. Merci. ཨ་ནི་གསུམ་པ་འདི་ལ་ང་ཚོའི་བསོད་ནམས་ལགས་ལ་འབོད་སྐུལ་ཞུ་གི། སྔོན་མ་རེད་བ། མ་རེད་མ་རེད། བསོད་ནམས་ལགས། ཨ་ནི་རེད། ད་རྣམ་པ་ཚོ་ལ་མཁྱེན་ཆེད་དུ་རེད། ད་ང་ཚོ་ག་རེ་ལབ་ན་འདི་རེད། ང་ཚོའི་གི་བསོད་ནམས་ཧ་གོ་གི་རེད། ཚོགས་པའི་གི་བསོད་ནམས་ཧ་གོ་གི་རེད་བ། ཡིན་ནའི་ཁྱེད་རང་ཚོ་རྣམ་པ་ཚོ་མཁྱེན་ཞུ་གི་ན། ང་ཚོ་དང་པོ་ད་ཅིག་ཚོགས་པ་འགོ་བཙུགས་དུས་ཙམ་པ་ནས་རེད། ད་དེ་རིང་འདི་ཚོ་ཚོགས་པ་དཔེ་ཡག་པོ་ཆགས་ཡོད། ད་ཚོགས་པ་འགོ་བཙུགས་དུས་ཙམ་ནས་རྨང་གཞི་ད་ཅིག་ཁ་ཆུང་ཆུང་ཞིག་ང་ཚོ་ཁ་བྱང་བཞག་ས་དེ་ཚོ་ཅིག་རོགས་པ་གང་དྲག་དྲག་གནང་ཡོད། བསོད་ནམས་ལགས་ཡིས། ད་ང་ཚོ་འདིར་ད་དེ་རིང་དུས་ཚོད་ལ་ཁྱེད་རང་ཚོ་མི་ཁ་ཤས་ཤིག་མཐོང་གི་ཡོད་ན་རེད་བ། དངོས་གནས་ཀྱི་སྔོན་མ་རྨང་གཞི་དཀའ་ལས་རྒྱག་མཁན་དེ་ཚོ་ད་རྒྱབ་ལོགས་ལ་ཡོད་རེད། འོ་ལེ་ད་ང་ཚོའི་ག་རེ་ང་རང་ཚོ་བོད་པ་གཅིག་ཨིན་ཇི་གཅིག་པོ་མ་རེད་བ། ང་རང་ཚོ་མི་རྙིང་པ་རོགས་པ་བྱེད་མཁན་ཚང་མ་ལ་ར་སོ་སོའི་བཀའ་དྲིན་བསམ་ཤེས་བྱེད་རོགས། ཨ་ནི་བསོད་ནམས་ལགས་ལ་ཡ་ད་མཇལ་དར་ཆུང་ཆུང་ཅིག་ང་ཚོ་ཡི་དེ་སྐྱེས་པ་ཆུང་ཆུང་ཞིག། ཨ་ནི་བཞི་པ་དེ་ལ་ང་ཚོ་ཆོས་དབྱིངས་ལགས། ཆོས་དབྱིངས་ལགས་ད་ང་ཚོ་དུས་རྒྱུན་དུ་ར་ཆོས་དབྱིངས་ལགས་ང་ཚོ་ད་ཚོགས་པ་མཉམ་དུ་ང་ཚོ་འབྲེལ་བ་ཞིག་ད་ཟླ་བ་ཁོ་ཞུ་གི་རེད། ཨ་ནི་ང་རང་ཚོ་ད་ཤོག་གུ་རོགས་པ་ད་ཅིག་ཡོད་བ། ད་ང་ཚོ་ད་རིང་དུས་ཚོད་ལ་སྐོར་ར་ཚོགས་པ་དེ་ག་རེ་འགྲོ་ཆགས་ཡོད་ན་སྨན་ཁང་འགྲོ་ཆགས་ཡོད་ད། ད་ང་ཚོ་ག་རེ་སྨན་ཁང་གི་ང་ཚོ་ད་ཅིག་སྨན་ཁང་གི་ལས་ཀ་བྱེད་མཁན་འགྲོ། ང་ཚོ་ལ་གང་ཡང་ཡོད་མ་རེད། ད་འགྲིག་རེད། ད་ང་ཚོ་ལ་ག་རེ་ཤོག་གུ་ལས་ཀ་བྱེད་མཁན་རོགས་པ་ཡག་པོ་རེད་ཅིག་ཡོད། ད་ལམ་སྟོན་བྱེད་མཁན་ཡག་པོ་རོགས་པ་ཡག་པོ་རེད། འོ་ནི་བྱས་ན་ཆོས་དབྱིངས་ལགས་ལ་སྐུ་ཞིག་ད་ང་ཚོ་ཐུགས་རྗེ་ལེགས་འབུལ་ཡོད་དེ་མཇལ་དར་ཨ་ནི་ང་དཔེ་དགའ་བོ་བྱུང་སོང་ར། ང་རང་དངོས་གནས་བྱས་ན་ད་2016ལས་རེད། ཨ་ནི་བྱེད་འདོད་པ་ད་འདུག་ར། ཡིན་ནའི་ཡང་བྱེད་ལ་ད་མི་རོགས་པ་དགོས་ད། འོ་དེ་བཞིན་ལྷག་སོང་། ཨ་ནི་རྗེས་ལ་ཨ་མ་ཏུ་ལ་མཉམ་དུ་ང་ཚོས་སྐད་ཆ་བཤད་དེ་འདྲ་བྱེད་དུས་ཙམ་པ་སྐོར་ར་ཚོགས་པ་ལ་དེ་འདྲ་ཡོད་རེད་ལབ་ཟེར་ཡ། ཨ་ནི་ང་བསམ་སོང་། ཨ་དངོས་གནས་དཔེ་ཡག་པོ་འདུག་བསམ་སོང་། ད་ང་ཚོ་གཅིག་གཅིག་ལ་རྒྱབ་སྐྱོར་བྱས། མང་པོ་ཅིག་བྱེད་འདོད་པ་ཡོད་རེད། ཡིན་ན་ཡང་སཔོར་ཊི་བྱེད་མཁན་དགོས་ད། ཨ་ནི་འོ་དེ་བཞིན་ད་ང་རང་ངོས་ནས་འགན་འོ་ད་འཁྱེར་ཐུབ་མི་འདུག་ཡིན་ནའི་རྒྱབ་སྐྱོར་ག་རེ་ཡིན་ནའི་ནི་བྱེད་ཀྱི་ཡིན་འགྲོ་བསམ་ས། འོ་དེ་ད། ནི་དེ་ནས་ང་ཚོའི་རེད་བ། ད་ལྟ་བྱམས་པ་ལགས། ད་བྱམས་པ་ལགས་སྤྱིར་བཏང་ནས་ང་རང་བྱམས་པ་ལགས་ང་ཚོ་རྒྱུན་ལས་ནང་ལ་ཡོད་རེད་བ། ཡིན་ནའི་ད་བྱམས་པ་ལགས་དུས་རྒྱུན་དུ་ཨིན་འདྲ་རེད། ད་ག་ལ་བར་དུས་ཚོད་ཐུང་ཐུང་ཅིག་ལ་ང་ཚོ་ལ་ག་ཚོད་བར་ད་ཕོ་གསར་དངོས་གནས་ཁོ་རང་རྟགས་བརྗོད་ཨ། ད་ཕོ་གསར་རྟགས་ལ་ཁོ་གཟུགས་པོ་མ་ཁྱོག་ད་ཨིན་འདྲ་མ་རེད། ད་ཀླད་པའི་གི་བེད་ཚོད་ཁྱོག་བརྗོད་བ་ལོ་ཚད་ལ་དཔག་ཡོད་ར། ཨིན་འདྲ་བྱས་ན་ང་ཚོ་ལ་ད་ནི་བྱམས་པ་ལགས་ལ་དམིགས་བསལ་གྱི་ད་ང་ཚོའི་ཚང་མའི་ཚབ་ཞུ་ནས་ར་ཐུགས་རྗེ་གནང་ཞུ་གི། བྱམས་པ་ལགས། Voilà, bravo. Voilà. Un mot. Allez, jump. Un mot. Talk. ཚང་མ་ད་འདི་ཤོད་ར། གཙོ་བོ་དེ་ག་རེ་ལབ་ན་ད་ང་ཚོ་བོད་པ་བོད་པ་རོགས་པ་བྱེད་དམིགས་བསལ་གྱི་ད་ཅིག་ར། ཅིག་ང་ཚོ་ཕྱི་ཐུག་ན་ཡག་པོ་འདུག་བསམ། ད་གཙོ་བོ་འགྲོ་བ་དེ་འདི་རེད། ཨ་ནི་ད་འདིའི་བྱས་བྱས་ད་གཙོ་བོ་འགྲོ་བ་དེ་སྔོན་མ་ནས་ང་ཡིན་ཡང་ཝ་ཊི་སེབ་གུ་རུབ་དེ་ནས་སྔོན་མ་ནས་ཡོད། ཨ་ནི་བློ་བཟང་ལགས་ཀྱིས་འབྲེལ་བ་བྱས། ཨ་ནི་ང་ཚོ་ད་དེ་འདྲའི་ཚོགས་པ་ཅིག་ང་ཚོ་ཡང་དུས་ཐུག་བྱས་ནས་བོད་པ་བོད་པ་ལ་རོགས་པ་བྱེད་ཐུབ་པ་ཡིན་ན་དམིགས་བསལ་གྱི་ད་ཅིག་འཚོ་བ་ཡིན་ནའི་མ་འདྲ་ཅིག་ར། འདི་ཡོང་དུས་ཙམ་པ་ལ་འདི་རྐྱེན་ཞིག་ད་ང་ཚོ་རོགས་པ་གང་ཐུབ་ཐུབ་ཅིག་བྱས་ར། ང་ཚོ་མུ་མཐུད་ནས་བྱས་བྱས་ཨ་ནི་གོང་དུ་ཞེས། འདི་ནས་རོགས་ད་ཡང་ང་ཚོའི་ཚོགས་པ་ནང་ལོགས་ལ་ད་ཡང་ང་ཚོའི་ད་འདི་ཕྱག་རོགས་ད་རོགས་པ་བྱེད་མཁན་ད་ཅིག་ཡོད་ར། ད་རིང་དུས་ཚོད་ལ་ག་ལ་ད་ཚོགས་པ་ཟེར་མཁན་དེ་ཡག་པོ་ཅིག་རྨང་གཞི་འགོ་ཡག་པོ་བཙུགས་དུས་རེད་བ། དངོས་གནས་བར་ཕྱག་རོགས་ཞུ་མཁན་དཔེ་མང་པོ་ཕེབས་ཀྱི་འདུག་འདི། ཨ་ནི་ད་ལྟ་ང་ཚོ་ཉེ་ཆར་ད་ཇོ་ཡིན་བྱེད་ས་རེད། ད་དཔེ་སྐྱིད་ལགས་ད་ཁ་སང་ཝ་ཊི་སེབ་ནང་རྣམ་པ་ཚོ་དངོས་ར་རྣམ་པ་ཚོ་གོ་མི་འདུག་གོ་མི་འདུག་ཞུ་གི་ཡོད་རེད། རྣམ་པ་ཚོས་གོ་མེད་ན་རེད། ད་ང་རང་ཚོ་ངོས་ནས་ཕུལ་མཁན་རེད། ད་དེ་ནས་རྣམ་པ་ཚོས་མར་ག་རེ་གནང་ན་ཡང་ད་ར་དཔེ་སྐྱིད་ལགས་སྐུ་ཞབས་ཕེབས་རོགས་གནང་ཞེས་ད་ཞུ་ན། ཡུ་ཊུབ་བྱེད་མཁན་རེད། ང་ཚོ་ལམ་སྟོན་བྱེད་མཁན་རེད། ད་ལྟ་པ་སངས་ལགས་རེད་བ། པ་སངས་ལགས་ཨིན་འདྲ་རེད། ང་ཚོ་པ་སངས་ལགས་ག་ལ་ནི་ཡིན་གཅིག་མིན་གཅིག་ཨིན་འདྲ་རེད། ད་ང་ཚོས་ད་འདི་ངས་ཞུས་ན་ཡག་པོ་མི་འདུག་རེད་བ། ཁོ་མི་ལ་རོགས་པ་བྱེད་ལ་ཡིན་གཅིག་མིན་གཅིག་ཁོ་ཚོགས་པ་དགོས་ཡ་ཡོད་མ་རེད་ད། ད་ཁོ་རང་ག་རེ་སྒེར་གཅིག་རེད་བ། ངས་ཀྱི་དུས་རྟག་ཏུ་ད་དཀའ་ངལ་སེལ་ས་ད་འཇོག་ངས་གུ་རུབ་ནང་ལ་ང་མང་པོ་ཤེས་ཀྱི་ད་མེད་དེ་ན་སྐད་ཆ་ཚང་མ་ཁོ་རང་ལམ་སྟོན་ཅིག་ཡོད་ར། མཚན་ཕྱི་པོ་ག་ཚོད་ནས་རེད་བ། ཨིན་འདྲ་ལམ་སྟོན་ཞུ་དགོས་ག་ལ་རོགས་པ་དཔེ་ཡག་པོ་བྱེད་ཀྱི་འདུག། ད་འདི་ལ་ང་ཚོའི་གི་ཨིན་དྲི་མ་རེད་གི་པ་སངས་ལ་ང་ཚོ་སྐོར་ར་ཚོགས་པ་ཝ་ཙེབ་ནང་སླེབས་བྱས་ཨ་ནི་བཀའ་མོལ་ཏེས་དང་ལམ་སྟོན་ཏེས་ཞུས་བྱས་ང་ཚོའི་གི་ཅིག་རྔན་པ་ཕུལ་ཨིན་དྲི་མ་རེད། དུས་རྒྱུན་དུ་རེད་ད། པ་སངས་ལ་ད་ང་ཚོའི་གི་ད་རིང་པ་སངས་ལ་ཐུགས་རྗེ་ལེགས་འདི་ག་རེ་ན་དུས་རྒྱུན་དུ་ད་ང་ཚོ་བོད་པ་ལ་རོགས་པ་བྱེད་ཀྱི་ཡོད་པའི་རྐྱེན་གྱིས་རེད་ད། པ་སངས་ལ་སྐུ་ཞིག་བྱེད་ད་ཅིག་ད་འདི་ཞིག་ང་ཚོས་ཐུགས་རྗེ་ལེགས་ཞུ་ཡ་ཡིན། ང་རང་ངོས་ནས་ཡང་ཚིག་ཁ་ཤས་ཞུ་འདོད་བྱུང་ཟེར་བ། སྐོར་ར་ཚོགས་པ་ལ་བཙུགས་རྗེས་ད་ཕལ་ཆེར་ལོ་བཞི་ད་ཚོད་འགྲོ་ཡོད་མ་རེད་དེ། ཡིན་ནའི་ཁོ་རང་ཚོའི་ངོས་ནས་ད་ལས་ཀ་བྱེད་སྟངས་བརྗོད་རོགས། དང་དུ་བླངས་ནས་ལས་ཀ་བྱེད་མཁན་ཁོ་ཚོ་མི་འདྲ། དཔེ་ད་སེམས་ཤུགས་ཞུ་ཐོག་ནས་ད་ལས་ཀ་དཔེ་ཡག་པོ་བྱེད་ཀྱི་འདུག་བ། བརྙན་ལ་ཡིན་བརྙན་པ་གཙོ་བོ་ད་ང་ཚོ་ད་ག་ག་སེ་རེད་ཟེར་བ། ཡིན་གཅིག་གཉིས་རོགས་ད་དུས་ཚོད་བཏོན་ནས་ཡོང་མཁན་བརྗོད་རོགས་མི་དེ་དཔེ་ཁག་པོ་རོགས་དེང་སང་དུས་ཚོད་ལ། ད་ཁོ་ཚོ་མི་འདྲ་ད་དུས་ཚོད་བཏོན་ལས་ཀ་དཔེ་ཡག་པོ་བྱེད་ཀྱི་འདུག་རོགས། ཚང་མ་ནས་ཚང་མ་ལ་སྙིང་ཐག་པ་ནས་མ་འོངས་པ་མུ་མཐུད་ནས་རོགས་གནང་རོགས་གནང་ཟེར་ཡོད་རོགས། དེ་བྱས་ཞེ་དྲག་ད་འགྲོ་ཡོད་མ་རེད་དེ་ཡིན་ནའི་ད་ང་འདི་ལ་དང་པོ་སླེབས་དུས་115་13་གི་འགྲོ་བྱས་རོགས། ད་ཉམས་མྱོང་མང་པོ་ཞིག་བསགས་སོང་རོགས་ཡིག་ཆ་སྒང་ནས། ད་སྐད་ད་དེ་འདྲ་ད་ཞེ་དྲག་ཞེ་དྲག་ཤེས་ཀྱི་མེད་དེ་ཡིན་ནའི་གི་ད་སྐད་སྒྱུར་བྱས་ད་དེ་འདྲ་ཏིས་ཏིས་ད་ཡོང་གི་འདུག་རོགས་རོགས་པ་བྱས་ཡ། ང་རང་གི་ཉམས་མྱོང་ཡོད་རྒྱུ་བརྗོད་རོགས། དེ་ཚོ་ཡང་ཡུ་ཊུབ་བརྒྱུད་ནས་ཡིན་ནའི་རེད། ཝ་ཊི་སེབ་བརྒྱུད་ནས་ཚོགས་པ་བརྒྱུད་ནས་ཡིན་ནའི་རེད་རོགས། བཤད་ཡ་ད་དེ་དཔེ་དགའ་བོ་ཡོད་རོགས། མི་དེ་ཚོས་དཔེ་དགའ་བོ་བྱེད་ཀྱི་འདུག་རོགས། འོན་ཀྱང་ངས་སྐོར་ར་ཚོགས་པ་ཡིན་ཁྱེད་རང་ལམ་སྟོན་བྱས་ད་དེ་འདྲའི་ཐོག་ལ་ཡག་པོ་འདུག་ཟེར་བ། རྔན་པ་སྤྲད་ཡིན་གསུང་གི་འདུག་རོགས། ང་རྔན་པ་དགོས་ཡ་མི་འདུག་ཟེར་ལབ་ཡོད་རོགས། ང་རང་བོད་པ་ཡིན་པ་ཆ་ནས་རོགས། བོད་པས་བོད་པ་ལ་རོགས་པ་བྱས་ང་ལས་འགན་འདི་རེད་བསམ་གྱི་འདུག་ཟེར་རོགས། འོན་ཏེ་ཞུས་ཡིན་དེ་ཡིན་ནའི་ད་ཁོ་རང་ཚོ་ཡིན་པའི་རྔན་པ་བཟོས་ན་བཞག་ཐུགས་རྗེ་གནང་ཚོགས་པ་ཡིན། དེ་ནས་མཐའ་མ་དེ་ལ་རེད་བ། ང་ཚོའི་གི་ཨིན་དེ་རེད། ད་ང་ཚོའི་གི་དམིགས་ཡུལ་འབྱོར་བ་སྐོར་ར་ཚོགས་པའི་གི་དམིགས་ཡུལ་ཐུག་ཤོས་རེད་བ། ང་ཚོ་གཞུང་རོགས་པ་ནས་བྱས་མ་རེད། རེད། ང་ཚོ་ག་ལ་ན་ང་རང་ཚོ་ཚང་མ་ཤིང་ནགས་ལ་སླེབས་རྗེས་དཀའ་ངལ་ཚོར་དུས་རེད་བ། ཤིང་ནགས་ལ་ང་ཚོ་འགྲོ་ང་ཚོའི་གི་ད་ཕ་ཡུལ་གཅིག་པོ་ལ་ན་འགྲིག་གི་མ་རེད། ང་ཚོ་ག་ལ་བ་ད་ང་རང་ཚོ་བོད་པ་ད་ང་ཚོ་དྲང་པོ་བཤད་ན་ད་ལྟ་ངས་སྐོར་ར་ཚོགས་པ་ལ་ང་ཁ་སང་ཡང་ཚོགས་འདུ་ཅིག་ལ་ཞུ་རྒྱུ་བྱུང་རེད་བ། ང་ཚོའི་གི་སྐོར་ར་ཚོགས་པ་ནང་ལ་ག་རེ་ཡོད་མ་ན་ནི་མི་རིགས་དབྱེ་འབྱེད་ཡོད་མ་རེད་ད། དཔེར་ན་ཤིང་ནགས་ལ་བབས་དུས་ཙམ་པ་ནས་ག་རེ་ཁ་ཤས་ཕ་ཡུལ་ནས་ད་ག་ནས་སླེབས་ཡོད་ནའི་རེད། ད་ང་ཚོའི་གི་མི་རིགས་དབྱེ་འབྱེད་མ་བྱེད། ཕ་ཡུལ་དབྱེ་འབྱེད་མ་བྱེད་བྱས་ནས་རེད་བ། ང་ཚོ་མི་ཚང་མ་རོགས་པ་བྱེད་དགོས་རེད་ད། འོན་ཏེ་རོགས་པ་བྱེད་དུས་ཙམ་པ་ནས་ད་ཤིང་ནགས་ད་ང་ཚོའི་གཞུག་ལ་ཤིང་ནགས་ལ་ད་དེ་ནས་ཁོང་ཚོ་ལ་ཕ་གི་ཤིང་ནགས་ལ་ཕ་གི་མི་མི་ངན་ཡོད་རེད། ཚོགས་པའི་གི་རོགས་པ་བྱེད་ཀྱི་ཡོད་རེད། ད་འདི་ནང་ལོགས་ལ་རེད་ད། ཚོགས་པ་ཟེར་མཁན་དེ་ཡང་ཕ་གི་ཤིང་ནགས་ནང་ལོགས་ལ་ཅིག་ཚགས་ཚུད་པོ་ཞིག་མེད་ན་རེད་ད་ཡང་དཀའ་ངལ་འཕྲད་ཀྱི་རེད་ད། རོགས་འདི་འདྲ་དེ་ད་ཕ་གི་ཤིང་ནགས་ནང་ལོགས་ལ་ད་ལྟ་ཚོགས་གཙོ་ངག་དབང་ལགས་ཀྱིས་ཕ་གི་ད་ཚགས་ཚུད་པོ་དཔེ་ཡག་པོ་གནང་བཞག་ཡོད་རེད་ད། འོན་ཏེ་རེད་ན་ང་ཚོ་སྐོར་ར་ཚོགས་པའི་ངོས་ནས་རེད་བ། མཇལ་དར་ཅིག་དང་ལག་རྟགས་བྱོས་ངག་དབང་ལགས་ཕེབས་གནང་། ཨ་འདི་གཉིས་པ་རེད་བ། ང་རང་འདི་ད་ཨིན་དེ་རེད་དེ། ག་དུས་ནས་ཨིན་དེ་རེད། ད་ངས་ཆོབ་ཚང་ཆོབ་མཉམ་དུ་ཞུ་གི་ཡོད་རེད་བ། ཁོ་བླ་མ་ཟེར་མཁན་དེ་དང་རྒྱལ་པོ་ཟེར་མཁན་དེ་ག་ཚོད་ཆེན་པོ་ཡིན་ན་ད་ཁོ་ལ་ཡང་བློན་པོ་ངན་པ་ཞིག་དགོས་རེད་ད། རེད་མ་རེད། འོ་དེ་ད་ང་ཚོ་བློན་པོ་ག་རེ་གཏོང་ཟེར། བསམ་གཏན་ལགས་ད་ཡང་བསམ་གཏན་ལགས་ད་ཁོ་རང་ཡང་མེད་མེད་ད་རེད། ཁོ་རང་ཡང་མེད་རེད། ང་ཚོ་ཕྱག་རོགས་དཔེ་མང་པོ་རེད། མཇལ་དར་ཞིག་མཇལ་དར་ཞིག་རེད་ད་རེད་བ། ད་རིང་ད་ག་རང་ཚོ་ཅིག་འགྲོ་ཞིག་རེད། ད་ང་ཚོས་ད་ག་ས་མིང་ག་ལ་ན་ང་རང་ཚོ་ཨིན་ཇི་ད་ཁོ་རང་ཚོ་ལ་ད་ག་ལ་བ་རེད། བྱ་དགའ་བྱ་དགའ་ད་མ་རེད་དེ། ང་ཚོ་གི་ད་ཐུགས་རྗེ་ལེགས་འབུལ་གྱི་རེད་བ། འདི་ཞིག་ཕུལ་ཡས་རེད། ཨ་ནི་རྣམ་པ་ཚོ་གི་ད་ལྟ་དེ་ལ་ད་ཤོག་གུ་ལས་ཀ་ཤོག་གུ་གཅིག་ཡིན་ནའི་རེད། གཉིས་ཡིན་ནའི་རེད། ད་རྣམ་པ་ཚོ་གི་རེད་བ། ཚོར་བ་ཞིག་རེད་བ། ད་སྐོར་ར་ཚོགས་པའི་ད་འདི་གཅིག་འདི་ང་ཚོ་ཡིན་གཅིག་མིན་གཅིག་ལམ་སྟོན་བྱེད་དགོས་འདུག་ད། ད་དཔེར་ན་ག་རེ་ལབ་ན་འདི་རེད་བ། ང་ཚོས་ལམ་སྟོན་ག་རེ་བྱེད་ཐུབ་ལབ་ན་ར། ངས་རྣམ་པ་ཚོ་ལ་ད་རྒན་པས་ཀྱི་བསླབ་བྱ་འདྲ་བོ་བྱིན་ད་ཆུང་བ་ཡིན་ན་རེད། ད་ག་ཟེར་ན་ལམ་སྟོན་ག་རེ་བྱེད་ཐུབ་ལབ་ན། དཔེར་ན་ང་དེ་ཤོག་གུ་ལས་ཀ་ལ་སླེབས་ད། ད་སང་ཉིན་ནས་ངས་ང་ཕྱི་ལོགས་འགྲོ་བྱས་ངས་ཤེས་ཀྱི་ཡོད་མ་རེད། ད་ཤོག་གུ་ལས་ཀ་ཟེར་ཡིན་མི་འདུག་འདུག་རེད་བ། ཡིན་ནའི་ག་ལབ་ན་རོགས་པ་བྱེད་ལ་ཨ་ནི་ང་ཤོག་གུ་ངས་བྱུང་ན་ཨ་སྐོར་ར་ཚོགས་པ་ལ་རྒྱུག་པ་རེད། ར་ད་འདི་སོ་སོའི་རོགས་པ་རེད་ད། འདི་སོ་སོའི་མི་ལ་ཕན་ཐོགས་གཅིག་པ་རེད་ད། ལམ་སྟོན་བྱེད་པ་ད། ཨིན་འདྲས་ཀྱི་རེད་བ། རང་ཚོ་གང་ལ་མང་མང་གནང་རོགས་བྱེད་ཟེར་ནས་ཞུ་ཡིན། ཨ་ནི་ང་ཡི་ཅིག་ལས་ཡོད། རོགས་པ་བྱེད་དགོས་ལ་ཁྱེད་ཚོས་དོ་སྣང་ཡག་པོ་བྱེད་ར། ཤོག་གུ་ལས་ཀ་མི་ད། ཁྱེད་རང་ཚོ་ཤེས་ན་ར་ཡིན་གཅིག་མིན་གཅིག་མི་དེ་སླེབས་དགོས་མ་རེད། ཁྱེད་རང་ཚོ་ཤེས་ཀྱི་ར། ཁྱེད་རང་ཚོས་ལབ་མི་གཞན་པ་ཚོས། འདུག་འདུག་ལབ་ལབ་བྱས་ན་ཚང་མ་ཤེས་འགྲོ་ར། འོ་འདུག་བྱས་ན་ཡིན་གཅིག་མིན་གཅིག་ཤེར་བྱེད་ལོ་ནོ་ལེ་ཇི། སོ་སོ་ག་ཚོད་ཤེས་ཡོད་ནི་མི་ལ་ཤེར་བྱེད། སོ་སོ་གཅིག་པོ་མ་བཞག་པ་བྱས་མི་ལ་ཤེར་བྱས་ན་ནི་ཁོང་ཚོ་ལ་དཀའ་ངལ་འཕྲད་མ་ར་རྗེས་ལ། འོ་འདུག་ཤེར་བྱེད་དཔེ་གལ་ཆེན་པོ་རེད། ཁྱེད་ཚོ་གཅིག་ཤིང་ཚ་བ་དང་མི་འདྲ། གཞན་པ་ལ་འོ་ཡི་དེ་འདྲས་རེད་འདུག་ད་དེ་འདྲས་བྱེད་དགོས་འདུག་ད་ལབ་བརྗོད་ཨ། འོ་འདི་ལ་དཔེ་གལ་ཆེན་པོ་རེད་ལོ། འདི་གྲོགས་པོ་ཚིག་ཁ་ཤས་ཞུ་ཡས་སོ། ང་རང་སྒེར་གྱི་བཀའ་དྲིན་ལ་རང་ཉིད་ཀྱིས་ཡོད་ས་ལ་རེ་འདུན་དང་བཅས། མེ་ཌམ། ཚང་མ་ལ་ཐུགས་རྗེ་གནང་། ད་ད་རེས་ད་རང་འགྲོ་བཞིན་ར། ཨ་ནི་རྣམ་པ་ཚོ་ག་དུས་ནས་ད་ཡིན་གྱི་རེད། སྐོར་ར་ཚོགས་པ་འགོ་ཅིག་བཙུགས་ཚར་རེད། ཚོགས་པ་ཅིག་བཟོས་ཚར་རེད། ཚོགས་པ་དེབ་སྐྱེལ་བྱས་ཚར། ད་ང་ཚོའི་ར་ཡིན་གྱི་རེད། ད་དུས་རྒྱུན་དུ་ར་རྒྱུན་ལས་ཟེར་གྱི་འདི་ཁོ་དེ་དིང་མ་རེད། ད་ན་རྣམ་པ་ཚོ་གཞོན་སྐྱེས་ནང་ལོགས་ནས་སོ་སོ་དུས་ཚོད་ཁོམ་པ་ཏན་ཏན་ཡོད་ན་ད་ཡར་ནས་རོགས་པ་གནང་གིན་གནང་གིན་གནང་གིན་བྱས་ན་ར། ཨ་ནི་སྐོར་ར་ཚོགས་པ་དཔེ་ཚགས་ཚུད་པོ་ཆགས་ཀྱི་རེད། མིན་ག་རེ་ང་རང་ཚོའི་མི་མང་ལ་ཕར་ཕན་ཐོགས་ཡ་རེད་བ། རེད་མ་རེད། ད་འོ་འདྲ་བྱེད་དུས་ད་འོ་འདྲ་འགྲོ་བྱེད། རྣམ་པ་ཚོ་ཕེབས་པ་དང་ཨ་ནི་ཡ་ག་ས་མེ་ཌམ་གཉིས་ཀྱི་ཁྱོད་ཚོ་ཡིན་ལས་ཡིན་ལ་ཁ་བརྡ་རེ་རེ་ཡོད་ན་འགྲིག་རེད་རེད་རེད། On pensait que c'est important de vous offrir un khata pour eux aussi. Ah bah oui. Ouais. Bah allez, allez, vas-y. Toi, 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 tu vas aussi. Allez. Bah, tu viens aussi, c'est surtout que tu les connais mieux que moi, encore. Allez. Après. Vas-y. Toujours rigoler avec moi. C'est ma Comment c'est parti ? ཨོ་ད་འདི་སྐོར་ར་ཚོགས་པ་གི་ནམ་ཞག་རྒྱུན་དུ་ནས་འགན་འཁྱེར་བསྡད་མཁན་ཁོ་རང་ཚོ་རེད། ཚོགས་མི། དེ་རིང་ཚོགས་གཙོ་བཅར་ཐུབ་མི་འདུག་Ah, je sais pas si je fais bien, mais... Si, c'est très bien. Ouais, je sais pas, mais là. Merci beaucoup. ད་ཡིན་གྱི་རེད། རྣམ་པ་ཚོ་ད་ལྟ་སྙིང་རྗེ། ད་རྣམ་པ་ཚོ་གིས་ཡང་ནས་ང་ཚོ་ལ་མཇལ་དར་རེ་བྱས་དེ་རོ། ད་ང་ཚོ་རྒྱུན་ལས་ཚང་མ་ད་ལྟ་སླེབས་ཡོད་མ་རེད། ད་ང་ཚོ་ཚོགས་གཙོ་དང་ཁོང་ཚང་མ་ཕྱི་ལོགས་ལ་ཡོད་རེད། ཇི་ལྟར་ད་ཡང་ང་ཚོ་གཅིག་པོ་མ་རེད། ད་ང་ཚོ་གཅིག་ཁྱེད་རང་ཚོ་མཐོང་བསྡད་ཡོད་རེད། ད་ཡང་ང་ཚོ་ལས་ཞེད་སྣང་ཚ་པོ་ང་ཚོ་རྒྱབ་ལོགས་ལ་ཡོད་རེད། ད་ང་ལ་དེ་ཞེད་ཡིན། ཡ་ཡ་ལགས་སོ། ཐུགས་རྗེ་གནང་། ཚང་མ་ཐུགས་རྗེ་གནང་། ཕྱི་ལོགས་ལ་གསོལ་ཇ་དང་བཞེས་རོགས་དང་བིས་ཀེཊ་དང་དེ་ཡོད།